བཀྲ་ཤིས་བདེ་ལེགས། ང་རྡོ་རྗེ་དགྲ་འདུལ་ཡིན། དེང་ཆར་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ཨ་མི་རི་ཀ་རྒྱལ་ས་ཁུལ་ལ་ཆིབས་བསྒྱུར་གནང་ནས་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་གྱི་མཛད་སྒོ་ཐོག་ལ་ཨ་ནི་བཀའ་མོལ་གནང་བ་བྱུང་བ་དང་། དེ་མ་ཟད་རྒྱལ་ས་མངའ་ཁུལ་གྱི་ད་བོད་རིགས་མི་མང་དང་ཚོ་ལ་ཆོས་འབྲེལ་དང་ཨ་ནི་བཀའ་སློབ་སྩལ་བ་སོགས་བྱུང་ཡོད་རེད། ཨ་ནི་རྒྱལ་བ་ཀརྨ་པ་མཆོག་དང་གི་དེ་དང་མཉམ་དུ་ད་ལྟ་ཅིག་སྐུ་འཁོར་འགའ་ཤས་ཅིག་ཕེབས་ཡོད་རེད་ལ། དེ་དང་མཉམ་དུ་ལ་ད་ལྟ་དཔལ་རྒྱལ་བ་ཀརྨ་པ་མཆོག་གི་ཞབས་དྲུང་མཁན་པོ་དགའ་བ་ལགས་ཨ་ནི་ད་ལྟ་རྒྱལ་ས་མངའ་ཁུལ་དུ་ཕེབས་ཡོད་པ་དེ་དང་གོ་སྐབས་དེ་དང་ཟིན་ནས་ཨ་ནི་བཅར་འདྲི་འགའ་ཤས་ཞུ་གི་ཡིན། མཁན་པོ་དགའ་བ་ལགས་དེ་རིང་ང་ཚོའི་བཅར་འདྲི་དང་ལེན་གནང་རོགས་བྱས་པ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཨོ་ལགས་སོ། ཐུགས་རྗེ་ཆེ། ང་རང་ཡང་འདི་ན་སྤྱིར་བཏང་རྩེད་མོ་ལྟ་ཤོག་ཟེར་ནས་ཡོང་ཡིན། དེའི་གི་ཞོར་དེ་ཉིད་ལ་དེ་ནས་གླེང་མོལ་གི་གོ་སྐབས་སོང་ནས་དཔེ་དགའ་བོ་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན་ལགས། ད་ད་ལྟ་ཅི་མ། ཁྱེད་ནམ་རྒྱུན་ད་བཞུགས་ས་དེ་རྡ་རམ་ས་ལ་རྒྱུད་སྟོད་གྲྭ་ཚང་རེད། ཨ་ནི་རུམ་བཏེག་ལ་བཞུགས་གནང་གི་ཡོད་ས་རེད། ད་ལི་ད་ཨ་མི་རི་ཀ་ལ་རྒྱལ་བ་ཀརྨ་པ་མཆོག་བཞུགས་བསྡད་ཡོད་རེད། ཁྱེད་རྣམ་པ་དེ་འདྲའི་ཚུར་ཕེབས་ཡ་གི་གཞན་གྱི་གནས་ཚུལ་འདྲ་པོ་ག་རེ་འདྲ་པོ་ཡིན་ན། ཁྱེད་དང་ང་ཕ་ཡུལ་ཅོག་ར་རེད། དེ་ནས་ཚུར་སྐྱབས་བཅོལ་ལ་ཡོང་ནས་དེ་ནས་ང་རུམ་བཏེག་བཤད་སྒྲུབ་མཁན་པོ་ཟེར་ནས་ལས་ཀ་བྱས་ཡིན། དེ་ནས་རྗེས་སུ་དེ་ནས་རྒྱལ་དབང་ཀརྨ་པ་སྐྱབས་བཅོལ་ལ་ཆིབས་བསྒྱུར་གནང་རྒྱུད་སྟོད་ལ་བཞུགས་དུས་དེ་ནས་དང་པོའི་སྐབས་སུ་ང་མ་རེད། མཇུག་མའི་སྐབས་སུ་དེ་ནས་ང་ཚོ་ལས་བྱེད་མང་པོ་ཞིག་བསྐོ་བཞག་སུས་རེད། དེ་ནས་སྐབས་སུ་ལ་སྐྱབས་བཅོལ་ངོས་འཛིན་ལག་བསྟར་བ་དེ་གི་ལས་ཀ་དེ་བྱེད་ཀྱི་ཡོད། དེ་ནས་འདི་ན་རྒྱལ་དབང་ཀརྨ་པ་ཚུར་ན་ནིང་ད་ལོ་གཅིག་ཙམ་ཕལ་ཆེར་ཆགས་འགྲོ་གི་ཡོད་རེད། དེ་གི་ཆིབས་བསྒྱུར་གནང་དེ་ནས་སྐུ་གཟུགས་འཕྲོད་བསྟེན་རེད། དེ་ག་ནང་བཞིན་སྐུ་གཟུགས་བརྟག་དཔྱད་ཟེར་ཡག་རེད། ཏོག་ཙམ་གུ་ཡངས་གནང་ཡག་གི་ཆེད་དུ་ཨ་རི་ལ་ཡུན་རིང་ཙམ་བཞུགས་རེད། དེ་དུས་དེ་ནས་ང་ཁ་སང་ཞིག་ཐའེ་ཝན་ལ་འགྲོ་འདུག་གི་ཡོད། དེའི་སྐབས་སུ་དེ་ནས་ཚུར་མགྱོགས་པོ་ཤོག་འདི་ན་ཁོང་རྒྱ་གར་ལ་ཕར་ཕེབས་ཁ་ལྷོད་ལྷོད་ཟེར་ནས་དེ་བསྡད་སོང་བཀའ་གནང་གི་འདུག་དེ་ནས་ཚུར་ཨ་རི་ལ་མཇལ་བཅར་ལ་དེ་ནས་སླེབས་ནས་ཟླ་བ་གཅིག་ལྷག་ཙམ་རེད་སོང་། ལགས་སོ། ད་ད་ལྟ་ཅི་བརྒྱུད་ལམ་ཁག་ནས་གོ་ཐོས་བྱས་པ་ཡིན་ན་ད་ལྟ་ཅི་སི་ཀིམ་ཟེར་དགོས་མ་རེད། འབྲས་ལྗོངས་ཕི་ནང་ལ་ད་ལྟ་ཅི་དད་ལྡན་པ་མང་པོ་ཅིག་ནས་རྒྱལ་བ་ཀརྨ་པ་མཆོག་བོད་ཀྱི་ཕར་འབྲས་ལྗོངས་ལ་ཕར་ཕེབས་ཐུབ་ཡ་གི་ཆེད་དུ་ད་ཅི་ཟས་བཅད་ངོ་རྒོལ་ཡུན་རིང་པོ་ཞེ་པོ་ཅིག་བྱས། ཨ་ནི་ཁོང་ཚོ་ཚང་མ་གི་མཐའ་མའི་ཟས་བཅད་ངོ་རྒོལ་དེ་ཚོ་མཚམས་བཞག་བྱས་ནས་ད་རྒྱ་གར་དབུས་གཞུང་གིས་རྒྱལ་བ་ཀརྨ་པ་བོད་ཀྱི་འབྲས་ལྗོངས་ལ་ཕེབས་ཆོག་ཡ་གི་ཆོག་མཆན་ཐོབ་རེད་ཟེར་ཡ་གི་དེ་འདྲའི་གི་གནས་ཚུལ་ཡོད་རེད། ཨ་ནི་དེ་དང་མཉམ་དུ་ལ་ད་ད་ལྟ་ཅི་རྒྱལ་བ་ཀརྨ་པ་མཆོག་ཨ་རི་ལ་བཞུགས་བསྡད་ཡོད་རེད། ཨ་ནི་ཅི་ཕར་རྒྱ་གར་ལ་ཕེབས་ཡ་ཟེར་ན་རེད། དེ་ཚོ་གི་ཐོག་ལ་ད་ལྟ་གནས་སྟངས་ཡང་ཅི་ཁ་གསལ་པོ་འདྲ་པོ་ད་དེ་འདྲ་གི་ཡོད་ན། ད་ལྟ་དེ་གཞུང་འབྲེལ་གྱི་ཐོག་ནས་རྒྱ་གར་དབུས་གཞུང་གི་གཞུང་འབྲེལ་གྱི་ཐོག་ནས་དེ་ནས་སི་ཀིམ་ཟེར་ན་འདྲ་ད་འབྲས་ལྗོངས་ལབ་དགོས་རེད་བ། ད་སི་ཀིམ་ཟེར་ཡ་དེ་གཅིག་ཟེར་ན་དབྱིན་ཇི་གི་བེད་སྤྱོད་བཏང་གི་ཁྱབ་ཆེ་བོ་ཆགས་རེད་མ་གཏོགས་དངོས་གནས་ཁོ་རང་གི་མིང་དེ་འབྲས་ལྗོངས་རེད། ལགས་སོ། འབྲས་ལྗོངས་ལ་ཕེབས་ཆོག་གི་ཡོད་ཟེར་བའི་གི་ཆོག་མཆན་དེ་ཁ་གསལ་པོ་ཞིག་སླེབས་ཡོད་མེད་ཚོ་བླ་བྲང་གི་ངོས་ལ་ཧ་གོ་མ་སོང་། ལགས་སོ། རེད་བ། ད་ལྟ་བར་དུ་ལ། ཡིན་ན་ཡང་ད་ལྟ་དེ་ནས་འབྲས་ལྗོངས་ལ་ཡང་རྒྱ་གར་གི་མངའ་སྡེ་གཞན་གཅིག་དང་མ་འདྲ་བ་ཞིག་ལ། དེ་ནས་དགེ་འདུན་གྱི་བློན་པོ་གཅིག་ཡོད་རེད་བ། དེ་ལ་དེ་ནས་གྲྭ་པ་གི་འོས་བླུགས་ནས་ཁོ་ཚོ་དེ་གྲྭ་པ་དེ་ཚོ་ལ་འོས་ཤོག་ཐེངས་མ་གཉིས་བླུགས་ཡག་གི་ཐོབ་ཐང་ཡོད་རེད། གཅིག་དེ་སྤྱི་ཡོངས་ཀྱི་དེ་ནས་འོས་ཤོག་བླུགས་ཡག་ཞིག་དང་གཅིག་དེ་དམིགས་བསལ་དེ་ནས་གྲྭ་པ་སྐུ་ཚབ་ཀྱི་འོས་ཤོག་བླུགས་ཡག་ཐོབ་ཐང་གཅིག་ཡོད་རེད། འོ་ད་དེའི་གི་འོས་དོན་ཡོང་བ་གི་དེ་ནས་ད་ལྟ་འབྲས་ལྗོངས་པ་ཞིག་ཡོད་རེད། དེའི་དེ་འདྲའི་རྒྱ་གར་དབུས་གཞུང་ནས་ཆོག་མཆན་ཐོབ་འདུག་གསུངས་ནས་ཁྱབ་བསྒྲགས་དེ་སྔ་གནང་རེད། ཕལ་ཆེར་དེ་དེ་ནས་འབྲས་ལྗོངས་ལ་ཕེབས་ཆོག་ཡག་གི་ཆོག་མཆན་དེ་དེ་ནས་ཐོབ་ཡོད་ས་རེད། དེ་གི་གནས་ཚུལ་དེ་རེད། དེ་ད་ཅིའི་དྲི་བ་དང་པོ་དེ་དེ་རེད། དེ་ནས་དྲི་བ་གཉིས་པ་དེ་ད་ང་ཚོ་མི་སོ་སོ་ལ་དེ་ནས་གནས་བབ་མ་འདྲ་བ་རྒྱུ་མཚན་ལ་བརྟེན་ནས་ཁོ་ཁོར་ཡུག་མ་འདྲ་བ་དགོས་རེད་ད། དཔེར་ན། འབྲོག་པ་འདྲ་བོ་ཞིག་ཡིན་ན་ཟོག་འཚོ་སྐྱོང་བྱེད་ས་གནས་དེ་ཁོར་ཡུག་དེ་དགོས་རེད། ཉ་པ་འདྲ་བོ་ཡིན་ན་ཉ་བཟུང་སའི་ཁོར་ཡུག་དེ་དགོས་རེད། མི་སོ་སོའི་ལས་ཀ་མ་འདྲ་བ་ལ་བརྟེན་ནས་ཁོར་ཡུག་མ་འདྲ་བ་དགོས་ཀྱི་རེད། དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ད་ཚོ་རྒྱལ་དབང་ཀརྨ་པ་དེ་དེ་ནས་ཆོས་ལུགས་མི་སྣ། སྤྱིར་ཆོས་ལུགས་ཀྱི་མི་སྣ། ཡང་སྒོས་སུ་དེ་ནས་རྒྱ་གར་ནས་དར་འཕེལ་སོང་བའི་གི་དེ་ནས་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་བླ་མ་དེ་ཆགས་བསྡད་ཡོད་རེད། དེའི་གི་ཆོས་ལུགས་ཀྱི་དེ་ནས་ཁོ་རང་དང་པོ་དར་འཕེལ་སོང་སའི་གི་ཁོར་ཡུག་དང་ད་ལྟ་གནས་སྟངས་དེ་ལ་བལྟ་ཡོང་པའི་གནས་སྐབས་སུ་ལ་ཧི་མ་ལ་ཡའི་རི་རྒྱུད་དེ་ཁོ་རང་དང་པོ་ནས་དར་འཕེལ་སོང་། དེའི་གི་མི་དེའི་གི་ལྟ་བ་དང་གོམས་གཤིས་དང་ཁོར་ཡུག་དེ་དང་ཆ་མཚུངས་པོ་ཞེ་པོ་ཞིག་རེད་འདུག་བ། དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ད་གྲྭ་བཙུན་བསྡད་ས་ཡག་ཤོས་དེ་ད་ཧི་མ་ལ་ཡའི་རི་རྒྱུད་རེད། སྤྱིར་བཏང་འཛམ་བུ་གླིང་གི་སྟེང་ནས་དཔལ་འབྱོར་དང་གང་སྟོབས་ཤུགས་རེད། གང་ཅིའི་ཐད་ནས་མི་དེ་ཚོས་རེ་བ་བྱེད་ས་དེ་ཨ་མི་རི་ཀ་རེད། འཛམ་གླིང་གི་ཏོག་ནང་བཞིན་རེད། ཡིན་ན་ཡང་ད་གྲྭ་བཙུན་འདི་ན་བསྡད་ནས་སོ་སོ་གུ་ཡངས་དང་དེ་ཚོ་ནི་ཡོང་རྒྱུ་རེད་མ་གཏོགས་པ་གི་ང་ཚོ་ཆོས་རིག་འཛིན་སྐྱོང་བྱས་ནས་ལས་ཀ་བྱེད་དགོས་ན་དེ་ཁོར་ཡུག་དེ་ཁོ་འདི་ནུབ་ཕྱོགས་ཀྱི་ལྟ་གྲུབ་དང་དེའི་གི་ཁོ་རང་འགྲོ་སྟངས་ཤིག་གནས་སྟངས་ཆགས་བསྡད་ཡོད་རེད། ང་ཚོའི་གི་ཆོས་རིག་དེ་ཁོ་ཕ་ཡུལ་ཧི་མ་ལ་ཡའི་རི་རྒྱུད་ནས་སོང་བ་ཡིན་པ་སོང་ཙང་དེ་ད་ཡག་ཤོས་དེ་ཕར་རེད་འདུག་བ། དེ་བལྟས་ས་རེད་ཁོ། གྲྭ་བཙུན་ག་འདྲ་ཞིག་ཡིན་པ་ཡིན་ན་ཡང་ཆགས་བསྡད་རེད། དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་རྒྱལ་དབང་ཀརྨ་པ་འདི་ན་གནས་སྐབས་ད་ད་ཅི་ཞུ་ཡག་དེ་རེད། འཕྲོད་བསྟེན་དེ་ཚོའི་གི་བཞུགས་ཡག་གི་བསམ་ཚུལ་རེད་མ་གཏོགས་པ་གི་ཆིབས་བསྒྱུར་ད་ཕར་བསྐྱང་ཡག་ཡིན་ག་རེད་ཁོ་ང་ཚོ་མ་གཏོགས། དེ་ནས་ད་ལྟ་ཁོ་དེ་ནས་འདི་ནས་ཁོ་ཚོ་འཕྲོད་བསྟེན་འདྲ་བོ་དང་ས་ལས་དེ་དེ་ཚོ་ཡོད་ས་རེད། ད་དེ་ཚོའི་སྐོར་དེ་ཚོ་ཡག་པོ་གཙང་མ་དེ་ཕར་གནང་། དེ་ནས་ཕར་རྒྱ་གར་ལ་ཆིབས་བསྒྱུར་གནང་ཡག་ད་ག་རང་ས་ལས་གནང་འདུག་རེད་མ་གཏོགས་ང་ཚོ་འདི་ན་བསྡད་ཡག་དང་དེ་འདྲ་གི་སྐད་ཆ་གང་མེད་ལ། ལགས་སོ། ད་ཅི་ཡང་བརྒྱུད་ལམ་ཁག་ལ་གོ་ཐོས་རེད། ཨ་ནི་ད་ལྟ་ང་ཚོས་དངོས་སུ་ཅིག་གནས་ཚུལ་ཤེས་རྟོགས་བྱུང་པ་ཡིན་ན་རྒྱ་གར་གཞུང་གིས་ཁྱེད་ཀྱིས་གསུངས་པ་བཞིན་ཁོར་ཡུག་དང་ཡང་ཅིག་རང་དབང་དེ་ཚོ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་སྔོན་མ་དང་མ་འདྲ་བར་རྒྱལ་བ་ཀརྨ་པ་མཆོག་ཡང་ད་ལྟ་ཅིག་ཨ་རུ་ན་ཅལ་ཆིབས་བསྒྱུར་གནང་ཐུབ་པ་དང་ཨ་ནི་ད་ལྟ་ཅིག་ས་གནས་འགའ་ཤས་ལ་ཅིག་ཆིབས་བསྒྱུར་གནང་ཡ་དེ་ཚོ་ལ་སོགས་པ་རྒྱ་གར་གཞུང་གི་ངོས་ནས་ཀྱི་དམ་དྲག་མེད་པ་ཟེར་ན་རེད། ཨ་ནི་ཅིག་རང་དབང་ཆེན་པོ་གི་ཐོག་ནས་ཆིབས་བསྒྱུར་གནང་ཆོག་གི་ཡོད་པ། ཐོག་མ་དེ་ཚོ་ཐོག་མ་དེ་ནང་ལ་རྒྱལ་བ་ཀརྨ་པ་ཕེབས་པའི་སྐབས་སུ་རྒྱ་གར་གཞུང་གིས་ཅིག་སྟངས་འཛིན་དེ་གནང་ཡོད་པ་མི་ཚང་མ་གིས་མཁྱེན་གསལ་རེད་དེ་ཡོད་རེད་བ། ད་ད་ལྟའི་སྐབས་སུ་ཡང་ཅིག་རྒྱ་གར་གཞུང་གི་ངོས་ནས་ཀྱི་ཁྱེད་ཀྱིས་གཟིགས་པ་ཡིན་ན་རྒྱལ་བ་ཀརྨ་པ་ལ་ཅིག་ཕར་ཚུར་ཕེབས་ཆོག་པ་ཡིན་ན་རེད། ཨ་ནི་ད་ལྟ་ཅིག་གནས་སྟངས་དེ་ག་འདྲ་ག་འདྲ་འདྲ་པོ་ཅིག་ཆགས་ཀྱི་ཡོད་ན། དེ་རེད་ལ། ད་སྤྱིར་བཏང་མི་ཟེར་ཡ་དེ་དེ་ནས་ད་དོག་པོ་རང་བཞིན་རེད། བོད་ཀྱི་ཁ་དཔེ་ལ་ཡོད་རེད། མི་ཟེར་ཡ་དེ་དོག་པོ་རང་བཞིན་རེད། བྱ་ཟེར་ཡ་དེ་སྒྲོ་ཡི་རང་བཞིན་རེད། དེ་ཚང་མ་རེད། དེ་ན་ནི་ལྷག་པར་དུ་རྒྱལ་ཁབ་ཀྱི་གནས་སྟངས་ལ་ཐུག་པ་ཡིན་ན་ཕ་མ་དང་བླ་མ་སྐད་ཆ་ཡོད་མ་རེད། ཁོ་དོགས་པ་ཟ་ཡ་རང་རེད། རྒྱལ་ཁབ་ཀྱི་དོན་དག་རེད་མ་གཏོགས་མི་གཅིག་གཉིས་ཀྱི་སྐད་ཆ་མ་རེད། དེ་འདྲ་ཡིན་སོང་ཙང་སྔོན་མའི་གནས་སྐབས་སོགས་ལ་དེ་ནས་རྒྱ་གར་གཞུང་དེ་སི་རྒྱལ་དབང་ཀརྨ་པ་ལ་དོགས་པ་ཟ་རེད་ཟེར་ཡ་དེ་ད་དེ་ཕྱི་གསལ་ནང་གསལ་རེད། ཁོ་དེ་རེད། དེ་ནས་ཡིན་ན་ཡང་ད་ལོ་མང་པོ་ཞིག་རེད་རོ། 2000་ཐམ་པ་ནས་ཕེབས་རེད། ད་2018་ཐམ་པ་ལ་སླེབས་འགྲོ་གི་རེད། དེའི་བར་དུ་ཕྱི་ནང་གསང་གསུམ་གྱི་གནས་སྟངས་ཀྱི་སྟེང་ནས་ཆོས་ཕྱོགས་ཀྱི་བསམ་བློ་དང་ཆོས་ཕྱོགས་ཀྱི་མཛད་པ་དེ་མེད་པ་དེ་ཁོ་ཕྱི་གསལ་ནང་གསལ་རེད་ད། ད་ང་ཚོ་ལ་དོན་ཡང་གང་ཡང་ཡོད་མ་རེད། དོགས་པ་ཟ་འདུག་སུ་གཞི་ཞིག་ཡོད་མ་རེད། ད་མི་དེ་ཚོ་རྙོག་དྲ་བཟོས་ནས་བཤད་བསྡད་པ་ཡིན་ན་ནི། ང་ཚོ་བོད་ཁ་དཔེ་ལ་ཡོད་རེད། དཔའ་ལ་སྤོ་བཏགས། དེ་མདའ་ལ་སྒྲོ་བཏགས་འདྲ་མི་འདྲ་ཟེར་ཆོག་གི་རེད། དེ་ནི་ཁོ་རྙོག་དྲ་བཟོ་མཁན་གྱི་ཆེད་དུ་བཟོ་གི་འདུག་ཡོད་རེད་མ་གཏོགས་པ་དངོས་ཡོད་གནས་ཚུལ་ལ་གང་ཡང་ཡོད་མ་རེད། དེ་འདྲའི་རྒྱུ་མཚན་ལ་དེ་གནས་ཚུལ་དེ་གསར་རུ་ཡོང་པའི་གནས་སྐབས་སུ་ལ་དེ་སྔ་མོ་ལས་ད་ལྟ་གུ་ཡངས་དུ་ཞུ་འགྲོ་ཡོད་རེད་ལ། ད་དུང་མུ་མཐུད་ནས་དེ་ནས་རྒྱ་གཞུང་གི་ལྟ་ཚུལ་རེད། གུ་ཡངས་དེ་ཚོ་ཐམས་ཅད་རྒྱ་ཆེར་འགྲོ་ཡག་མ་གཏོགས་པ་གི་དོག་ཏུ་འགྲོ་ཡག་ཁྱོན་ནས་ཡོད་མ་རེད་དྲན་འདུག་གང་ཡིན་ཟེར་ན་གཞི་རྩ་ཁོ་རང་དོགས་པ་ཟ་ཡག་མེད་ན་དེ་གུ་ཡངས་བཏང་ཡག་ཡིན་གི་རེད། ཁོ་རང་རྒྱ་གར་དེ་མང་གཙོའི་ལུང་པ་རང་དབང་ལུང་པ་རེད། ང་ཚོ་དེ་ནས་མི་ཆུང་ཆུང་དེ་ཚོ་ཐམས་ཅད་འདྲ་བོ་ཡིན་ན་ནི་དངོས་གནས་དེ་ནས་རྒྱ་གར་ནང་བཞིན་གི་གུ་ཡངས་ཤིག་སྐྱིད་པོ་ཞིག་འགྲོ་ས་ཁྱོན་ནས་མི་འདུག་ང་། ལགས་སོ། ད་ཉེ་སྔོན་རྒྱལ་བ་ཀརྨ་པ་མཆོག་གིས་ཕལ་ཆེར་ཁ་ན་ཌ་ལ་ཡིན་པ་ཡོད། ཨ་ནི་བོད་རིགས་འདུ་འཛོམས་ཅིག་གི་སྐབས་སུ་ཡང་རྒྱལ་བ་ཀརྨ་པ་ཁོང་རང་ད་ལྟ་ཅིག་བོད་ལ་ཕར་ཅིག་འགྲོ་བའི་དོན་དུ་ཅིག་ཕན་ཐོགས་ཀྱི་ཡོད་ན་བོད་ལ་ཕར་འགྲོ་ཡ་འདོད་པ་ཅིག་དང་ཨ་ནི་ཁོང་རང་གི་ཡབ་ཡུམ་དེ་ཚོ་ཡོད་རེད། དེ་འདྲའི་གི་བཀའ་མོལ་དེ་འདྲ་བྱུང་ཡོད་རེད། ཡང་བོད་པའི་གི་སྤྱི་ཚོགས་རེད། འགའ་ཤས་ཅིག་གིས་རྒྱལ་བ་ཀརྨ་པ་བོད་ལ་ཕེབས་ཐུབ་ཀྱི་ཡོད་ན་ཟེར་དེ་འདྲའི་གི་ཡང་ཅིག་གླེང་མོལ་ཅིག་ཡོང་མཁན་ཅིག་ཡོད་རེད། དེ་སྐོར་ལ་དངོས་སུ་ད་ཅིག་གནས་ཚུལ་ཅིག་ག་རེ་ཟེར་དགོས་རེད། ཅིག་ལས་ཀ་ཅིག་གནང་དགོས་ཕྱག་ལས་ཅིག་གནང་དགོས་ཡོད་པ་དང་དེ་འདྲའི་འདྲ་པོ་ཅིག་གང་ཡིན་ན། ཨོ་ད་དེ་ནས་ཁྱེད་རང་བོད་ལ་ཕར་ཕེབས་ཡ་དེ་ད་ང་ཚོ་ཚང་མ་རེ་སྨོན་རེད་བ་ད། དངོས་གནས་དེ་སོ་སོའི་རེ་སྨོན་རེད་སྤྱིར་བཏང་། དེའི་ནང་ནས་ལྷག་པར་དུ་ང་རང་གི་ལྟ་ཚུལ་བཟོས་པ་ཡིན་ན། སྤྱི་ཚོགས་ཀྱི་འགན་ཡོད་མཁན། དེ་ནས་ད་༸གོང་ས་༸སྐྱབས་མགོན་ཆེན་པོའི་དབུས་པའི་ཆོས་ལུགས་མི་སྣ་ཡིན་ནའང་འདྲ། འཇིག་རྟེན་གྱི་མི་སྣ་ཡིན་ན་ཡང་འདྲ། སྐད་གྲགས་ཅིག་ག་རེ་ཡིན་པ་ཡིན་ན་ཡང་བོད་ལ་ཕེབས་ཆོག་ཡག་གི་དུས་སྐབས་ཤིག་བྱུང་བ་ཡིན་ན་དེ་100%ཐམ་པ་ཕེབས་དགོས་རེད་དྲན་འདུག་དེ་འགན་ཡོད་རེད། མི་རིགས་ཀྱི་འགན་ཡོད་རེད། ཆོས་ལུགས་ཀྱི་འགན་ཡོད་རེད། རིག་གཞུང་གི་འགན་ཡོད་རེད། རང་ག་བ་དགའ་དགའ་དང་རང་ག་བ་ནས་ཁ་རྒྱབ་བྲོས་ཀྱི་འདུག་དེ་ལྟ་ཡག་མ་རེད་བ་ཡ། དེ་འདྲ་ཡིན་པ་སོང་ཙང་ད་ཕེབས་ཤིག་ཐུབ་རོགས་ཟེར་ན་དེ་ང་ཚོའི་རེ་སྨོན་རེད་ད། འགོ་༸གོང་ས་༸སྐྱབས་མགོན་ཆེན་པོ་ནས་བཟུང་སྟེ་མཐའ་ང་ཚོ་ལ་བརྟེན་ནས་རེ་སྨོན་རེད། སྤྱིར་བཏང་ཚང་མ་འགྲོ་དགོས་ཀྱི་རེད་བ། ད་ཚང་མ་ཟེར་ན་མ་ད་མི་ཁ་ཤས་ཉམ་ཆུང་དུ་སོང་ན་ག་བ་བསྡད་ན་གཅིག་པ་རེད་ལེ། སོ་སོའི་ཁ་ལག་ཐོབ་ན་འགྲིག་གི་རེད་ལེ། དེ་ནས་ཆོས་དང་རིག་གཞུང་དང་མི་རིགས་ཀྱི་འགན་འཁུར་མཁན་དང་འགན་འཁྲི་ཡོད་མཁན་ཞིག་ཡིན་ན་ དེ་100%ཐམ་པ་སུ་མ་སུ་ག་རེ་ཡིན་ན་བློས་གཏོང་བྱེད་དགོས་ན་དེ་བོད་ལ་འགྲོ་ཡག་རེད་མ་གཏོགས་པ་གི། རྒྱལ་ཁབ་ཆེ་ས་ཨ་རི་ཡིན་ན་འདྲ། རྒྱ་གར་ཡིན་ན་འདྲ། ད་དེ་བསྡད་ན་དེ་ཡག་པོ་མ་རེད་བ། ང་རང་སྐུ་ངོ་འདྲ་བོ་ཞིག་ཡིན་ན་ནི་ངོ་རྒོལ་དང་པོ་བྱེད་ཀྱི་ཡིན་དེ་རེད། གལ་སྲིད་ཕར་བོད་ལ་ལོག་ཆོག་ཡག་གི་གོ་སྐབས་ཤིག་ཤོར་ནས་བཟུང་ནས། འགན་ཡོད་མཁན་དེ་ཚོ་མ་བཟུང་ན་མ་ཕེབས་ན་ངོ་རྒོལ་དང་པོ་བྱེད་ཀྱི་ཡིན་ཁོ་དེ་རེད། དེ་ད་ཁོ་རང་གནས་སྟངས་དེ་རེད་བ། ད་ནི་ད་ག་ནང་བཞིན་གྱི་ད་ཚོར་སྣང་གི་སྟེང་ནས་བསམ་བློ་བཏང་བ་ཡིན་ན། ཕ་མ་ཕུ་ནུ་རེད། ས་ཆ་རེད། དེ་ས་ཏོ་མང་པོ་དྲན་གྱི་འདུག་བ། ང་ཚོ་འདྲ་བོ་ཡིན་ན་རྨི་ལམ་ལ་ཡང་བཏང་འདུག་ཁོ་དེ། དཔེར་ན་ང་རང་འདྲ་བོ་ཞིག་ཡིན་པ་ཡིན་ན་ཡང་ཅིག་ཕ་མ་དེ་ལ་ཅིག་ཐུག་ན་ས་རེ་བ་མང་པོ་ཟེར་དང་པོ་ཚུར་ཡོང་། ཁ་ལག་པ་བདེ་ཡག་མེད། འདྲ་མི་འདྲ་བཤད། འདྲ་མི་འདྲ་འདྲ་བྲིས། དེ་འདྲ་ཡིན་ས་རེད། ཕར་རྗེས་མ་དེ་ནི་ཅིག་སླེབས་ན་ས་རེ་བ་མང་པོ་ཚུར་ཡིན། ཡིན་ན་ཡང་རེ་བ་གྲོགས་མ་སོང་། ད་ལོ་དེ་ནི་ཨ་མ་གྲོངས་སོང་། ཨ་ཕ་ལྷག་ཏུ་ཡོད་རེད། ད་གང་ཐུག་གི་ཡོད་མེད་ཧ་གོ་མ་སོང་། དོ་དམ་འདུག་གི་འདུག་དེ་ང་རང་གི་ད་རྒྱལ་དབང་ཀརྨ་པ་ཡང་སྤྱིར་བཏང་དེ་ནི་བླ་མའི་སྐྱེ་བ་རེད། ང་ཚོའི་རྣམ་ཤེས་མ་འདྲ་བ་རེད་ཟེར་རེད། རྣམ་ཤེས་མ་འདྲ་བ་ཡིན་གྱི་རེད་དེ། ཡིན་ན་ཡང་བོད་ཀྱི་ཆོས་རིག་ནང་ལོགས་ལ་སངས་རྒྱས་མི་གཟུགས་སུ་བསྟན་ཡིན་ལབ་ཡོད་རེད། ཁོ་མིའི་གཟུགས་ནི་མིའི་གཟུགས་རེད་བ། དེ་འདྲ་ཡིན་པ་སོང་ཙང་ཁོང་ཕེབས་འདོད་ཡོད་པ་དེ་ད་100%ཐམ་པ་རེད་བསམ་འདུག་ཁོ་སོགས་བྱས་ནས་ཁོང་འདྲ་བོ་ང་འདྲ་བོ་ཡིན་ན་ད་ཕ་མ་དང་ང་རང་ས་ཆ་གཅིག་པ་རེད། ཁོང་འདྲ་བོ་ཡིན་ན་འགན་ཡོད་རེད་བ། ཆོས་འཇིག་རྟེན་གཉིས་ཀ་གི་ག་རེ་ཡིན་ནའི་གཞན་དག་འཇིག་རྟེན་ཟེར་ནས་ཆབ་སྲིད་ས་ལས་ད་ཁོང་ཅག་གནང་གི་མ་རེད་བལྟས་ནས། ཡིན་ནའི་ཡང་ད་མི་དེ་ཚོ་ལ་བསླབ་བྱ་བསླབ་སྟོན་ག་རེ་བྱེད་དགོས་ན། དེ་ཚང་མ་འགན་ཡོད་པ་ཡིན་པ་སོང་ཙང་དེ་ད་ཕེབས་འདོད་ཡོད་པ་བབ་ཡོད་པ་རེད་དྲན་གྱི་འདུག་དེ་རེད། ཡིན་ནའི་ཡང་དངོས་སུ་ད་ལྟ་ཁྱེད་ཀྱི་ལག་ལེན་དུ་ཟེར་གི་སོང་ད་ལག་ལེན་ཐུག་ཡག་ཅག་མེད་རེད་ད། དེ་ད་ཁོ་རང་དང་པོ་ཉིད་ནས་དང་པོ་ད་དང་པོ་ནས་མཚུར་ཕུ་ལ་བཞུགས་བསྡད་པའི་སྐབས་སུ་འདྲ་བོ་ཡིན་ན་གདམས་ངག་ཡོད་རེད་བ་ད། དེ་ནས་ཧི་མ་ལ་ཡའི་རི་དེ་ཚུར་བརྒལ་ཚར་བའི་བཟུང་ཉི་མ་དེ་ནས་བཟུང་སྟེ་ཁོ་དེ་ད་མགོ་དེ་ཆག་རེད་མ་གཏོགས་པ་གི་ལག་ལེན་བསྟར་ནས་ཟིན་ཡོང་ཡག་ཞིག་གང་ཡོད་མ་རེད། གང་ཡིན་ཟེར་ན། ཕྱོགས་གཅིག་ནས་རྒྱ་ནག་གཞུང་གི་ལྟ་སྟངས་དེ་ལ་ལྟ་དགོས་རེད་མ་གཏོགས་རྒྱ་ནག་གཞུང་གི་དབང་འོག་ལ་ད་ལྟ་བོད་དུ་ཡོད་པ་ཡིན་པའི་སོང་ཙང་གང་འདུག་འདུག་ཟིན་འགྲོ་ས་ཡོད་མ་རེད་བ། དེ་གཅིག་རེད། ཕྱོགས་གཅིག་ནས་རྒྱལ་དབང་ཀརྨ་པ་གི་མཚན་སྙན་དེ་བོད་ཀྱི་ཆོས་དང་རིག་གཞུང་དང་བོད་མི་མང་གི་རྒྱབ་སྐྱོར་ལ་བརྟེན་ནས་སོང་རེད་བ། དེའི་གི་ལྟ་བ་ག་རེ་འདུག་ལངས་ཕྱོགས་ག་རེ་འདུག་ཁོ་ཚོའི་སྤྱི་ཚོགས་ཀྱི་ལྟ་གྲུབ་ལྟ་སྟངས་དེ་དང་བསྟུན་ནས་ཟེར་དགོས་ཀྱི་རེད་མ་གཏོགས་རང་སྣང་གང་ཤར་ཟེར་ཡ་ཡོད་མ་རེད་བ། ཁོ་འགན་ཡོད་པ་ཡིན་པ་སོང་ཙང་ཁོ་རང་ཁོང་ལ་མ་ལ་ཐོབ་ཐང་ག་ཚད་ཡོད་པ་དེ་ཙམ་ཞིག་འགན་ཡོད་རེད་བ། དབང་ཚད་ག་ཚད་ཆེ་ན་ང་ཚོ་འགན་ཆེ་གི་ཡོད་བ། དེ་འདྲ་ཡིན་པ་སོང་ཙང་དེ་ཚོ་མང་པོ་ཞིག་ལ་གཏོང་དགོས་པའི་རྒྱུ་མཚན་ལ་བརྟེན་ནས་ལས་ཀ་འགོ་འཛུགས་ཡག་དེ་ཚོ་གང་ཡོད་མ་རེད་ད། ད་ང་ཚོ་མི་གི་སུ་ཡིན་ན་ཡང་སེམས་ཀྱི་ཚོར་སྣང་དེ་ཤུགས་ཆེན་པོ་ཆགས་འོང་དུས། རྩིག་པ་ཟ་དུས་ཆུ་བསུབ་ཤོག་ཡིན། དཀོན་མཆོག་གསུམ་སི་ཁམས་པ་དེ་ཚོའི་ལག་པ་ཡ་བསུབ་ཐུབ་པ་ཡོད་མེད་ཧ་གོ་མ་རེད། ད་ཡིན་ནའི་སེམས་ཚོར་གཏོང་ཧོ་རེད། དེ་འདྲ་མི་འདྲ་གཉིས་ཕར་དུ་ཁ་ནས་དུང་འགྲོ་འདུག་དེ་ཡང་ཅོག་ཡོང་ན་ནི་མིག་མཆི་མ་བཏང་ཤོག་རེད་བ། དེ་ནང་བཞིན་ཞིག་གི་སྐུ་མདུན་དེ་ནས་ཅེར་སེམས་ཚོར་འདྲ་ཆེན་པོ་སོང་། རྒྱལ་དབང་ཀརྨ་པ་སེམས་ཚོར་ཆེན་པོ་སོང་། དེ་སྟེང་དེ་ནས་ཕ་མ་གི་འཁྲུངས་སྐར་ལ་ཅེར་བསྐོར་འདུག་དེའི་གི་སེམས་ཚོར་ཆེན་པོ་འདྲ་སོང་ཡོད་ས་རེད། སྐབས་དེའི་གནས་སྐབས་སུ་ལ་ང་རྒྱ་གར་ལ་ཡོད་རེད་མ་གཏོགས་ཁོང་ཞབས་གྲལ་ལ་མེད། ཡིན་ནའི་དགེ་བཤེས་རིན་ཆེན་དངོས་གྲུབ་ཁ་སང་གསུངས་འདུག་ཁོང་ཡང་མིག་ནས་མཆི་མ་ཤོར་སོང་གསུངས་འདུག་དེའི་སེམས་ཚོར་ཆེན་པོ་ཟེར། དེའི་གི་སེམས་ཚོར་འཆར་སྣང་དེ་ང་ཚོའི་སེམས་ན་ཕར་སྨོན་ལམ་རྒྱག་དུས་ང་ད་ལྟ་ཉིད་དུ་སངས་རྒྱས་ཤོག་ཟེར་སྨོན་ལམ་རྒྱག་ཡ་ཡོད་རེད། སངས་རྒྱས་ཡ་དེ་ཇི་ལྟར་འབྱོར་ན་བསྐལ་པ་གྲངས་མེད་གསུམ་ལ་ཚོགས་བསགས་སྒྲིབ་སྦྱང་མ་ཟིན་ན་རྒྱས་ཡ་ཡོད་མ་རེད། ཡིན་ནའི་འཆར་སྣང་ག་ལབ་ཤོག་ར། དེ་ནང་བཞིན་གསུང་ཆོག་ཤག་རེད། དེ་འཆར་སྣང་གསུང་ཆོག་རེད་མ་གཏོགས་ལག་ལེན་དངོས་སུ་བསྟར་ཡ་དེ་འདྲ་ཡོད་ཡ་ཞིག་དང་གྲུབ་ཡ་ཡོད་པ་ཞིག་དང་ང་གི་མཐོང་གི་མི་འདུག་ལགས། ཐོག་མ་རྒྱལ་བ་ཀརྨ་པ་ཚོ་བོད་ནས་ཕེབས་འོང་དུས་སྐབས་སུ་ད་ཅིག་རྒྱ་གར་ལ་འགྲོ་ཡ་ཕེབས་ཡ་གི་ད་དམིགས་ཡུལ་གཙོ་བོ་དེའོ་དགེ་བའི་བཤེས་གཉེན་བསྟེན་ཡ་གི་ཆེད་དུ་ཡིན། ཨ་ནི་དེ་འདྲའི་ཡི་གེ་ཅིག་རྒྱ་ནག་ལ་བཞག་ཡོད་གསུང་ཡ་གི་དེ་འདྲའི་གི་ཅིག་ཡོད་རེད་བ། དེ་འདྲ་བཤད་ཡོང་དུས་ད་ད་ལྟ་རྒྱལ་བ་ཀརྨ་པ་དགུང་ལོ་33ཕེབས་ཀྱི་ཡོད་རེད། ད་ད་ལྟ་ཅིག་སློབ་པ་སློབ་གཉེར་རེད། དེ་ཚོ་ཚང་མ་ཅིག་ཡོངས་སུ་ད་ཅིག་མཇུག་སྒྲིལ་བ་ཟེར་ན་རེད། ཨ་ནི་དེ་འདྲའི་གི་ཐོག་ལ་ད་ཅིག་ཁྱོད་མཁྱེན་རྒྱ་ཆེན་པོ་ཡོད་ཀྱི་རེད། ཨོ་ད་ཁྱེད་དང་ཁོང་མི་སོ་སོ་ལ་ལས་འགན་མ་འདྲ་བ་རེ་རེ་ཡོད་རེད། ད་ཅིག་ཞུ་ཡ་དེ་རེད། ཁྱེད་རྣམ་པ་འདྲ་ཡིན་ན་གསར་འགོད་ཀྱི་ལས་ཀ་ལས་ཡ་རེད། དེ་ནས་ཁོང་བླ་མ་མཚན་གནས་ཡོད་པའི་རྒྱུ་མཚན་ལ་བརྟེན་ནས་སྤྱིར་བོད་ཀྱི་དེ་ནས་ཤེས་བྱ་ཡོངས་རྫོགས། སྤྱིར་ཤེས་བྱ་ཡོངས་རྫོགས། ཡང་སྒོས་སུ་བོད་ཀྱི་ཆོས་རིག་ལྷག་པར་དུ་ཆོས་ལ་ཐོས་བསམ་སྒོམ་པ་ཟེར་ཡ་དེ་ཁོང་སྐུ་ཚེ་གཅིག་གི་ལས་འགན། སྐུ་ཚེ་གཅིག་གི་ལས་འགན་རེད། བླ་མས་དེ་མ་ཟེར་ན་ད་གང་ཟེར་དགོས་རེད་དེ། ཡང་ན་ནི་བླ་མ་མིང་དང་མེད་པ་ཡིན་ན་ནི་ཡང་ད་སུ་གཅིག་ཡོད་རེད། དེ་ནི་མ་རེད། སྐུ་ཚེ་གཅིག་གི་ལས་འགན་རེད་བ། དེ་འདྲ་ཡིན་པ་སོང་ཙང་དེ་སྔ་ཡང་ཁོང་གིས་ཡག་པོ་གནང་རེད། གང་ལ་གང་འཚམ་ཡག་པོ་གནང་རེད། ཚད་ལས་བརྒལ་བ་དང་སྔ་མོའི་བླ་མ་གོང་མ་དེ་ཚོས་ཀྱི་འབད་བརྩོན་གནང་བ་ནང་བཞིན་ཡིན་མིན་གང་ཞིག་དེ་གང་ལྟར་ཡག་པོ་གནང་རེད། དེ་དང་ཁོང་ལ་དེ་ནི་སྐྱེས་ཐོབ་ཀྱི་ཤེས་རབ་ཡག་པོ་ཞིག་འདུག་གོ། སྦྱོར་བྱུང་གི་སྦྱང་བརྩོན་གཅིག་པུ་མ་ཡིན་པ་སྐྱེས་ཐོབ་ཀྱི་ཤེས་རབ། སྐྱེས་ཐོབ་ཀྱི་ཤེས་རབ་དེ་ཡང་ཁ་ཤས་འདྲ་བོ་ཡིན་ན། ཁོ་དེ་ནས་ཅིག་སྔས་མ་གང་དྲན་ཡག་མེད་ན་ཡང་སྦྱང་ཤོག་དུས་ལས་སླ་བོ་ཤེས་ཡག་འདྲ་བོ་ཞིག་དེ་འདྲ་ཞིག་འདུག་ང་མི་མང་པོ་མཉམ་དུ་འགྲོ་མྱོང་དུས་དེ་འདྲ་ཞིག་འདུག་ཡང་ཁོང་ལ་དེ་མ་འདྲ་བ། སྔས་མ་འདི་འདྲ་ཟེར་ཡིན་པ་བསམ་ཡང་དྲན་གསོ་མང་པོ། སྐོར་ཅིག་ད་ལྟ་དཔེར་ན་ཨང་རྩིས་འདྲ་བོ་ཡིན་ན་དགེ་རྒན་སློབ་ཤོར་དུ་མགྱོགས་པོ་ཤེས་ཡག་གི་སྐྱེས་ཐོབ་ཀྱི་བག་ཆགས་ཙམ་མ་ཡིན་པ། ཨོ་སྔོན་མའི་གནས་སྐབས་སུ་ལ་འདི་འདྲ་བྱས་ཡིན་པ་བསམ་བསམ། དེ་འདྲའི་གི་སྐྱེས་ཐོབ་ཤེས་རབ། མཚམས་མཚམས་དམིགས་བསལ་ངོ་མཚར་པོ་ཅན་དེ་འདྲ་ཡོད་རེད། དེ་འདྲའི་རྒྱུ་མཚན་ལ་བརྟེན་ནས་ཁོང་ཤེས་ཚད་དེ་ཚོ་ཡང་ཡག་ཐག་ཆོད་རེད་བསམ་འདུག་ཡིན་ནའི་ད་ད་དུང་མུ་མཐུད་ནས་བྱེད་ཡག་རེད་མ་གཏོགས་མཚམས་འཇོག་འགྲོ་ཡག་ཞིག་དང་། ང་ཚོས་དེ་ནས་དེང་སང་མཐོ་སློབ་དང་སློབ་གྲྭ་ཆེན་པོ་ལ་མཐར་སོན་རེད་ཟེར་ནས་ལག་ཁྱེར་ཞིག་འཁུར་ནས་འགྲོ་ཤོག་ཡག་གི་སྐད་ཆ་མ་རེད་བ། ཡིན་ནའི་མུ་མཐུད་ནས་བྱེད་ཡག་རེད་བ་ད། དེ་འདི་ད་དུང་མུ་མཐུད་ནས་གནང་གི་རེད་ལ། ད་ལྟ་ཡག་དེ་སྔ་ཡག་པོ་ཡོད་རེད་ལ། ད་དུང་མུ་མཐུད་གནང་ཡག་རེད། ད་ཁྱེད་གོང་ལ་གསུངས་པ་ནང་བཞིན་ཅིག་རེད། ད་ལྟ་དཔལ་རྒྱལ་བ་ཀརྨ་པ་མཆོག་གི་མཛད་འཆར་གི་ཐད་ལ་རེད། མཛད་འཕྲིན་གི་ཐད་ལ་རེད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དཔེ་ཐུགས་མཉེས་པོ་ཞེ་པོ་ཅིག་དང་དེ་འདྲ་ཡིན་པ་དང་། མང་ཚོགས་ཀྱི་ཡོངས་སུ་གྲགས་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ལྷག་པར་དུ་ད་མི་མང་ཚོ་གི་རེད། དེ་འདྲ་བཤད་ཡོང་དུས་ད་གལ་ཆེ་ཤོས་གཅིག་དེ་ཡང་ཅིག་རྒྱལ་བ་ཀརྨ་པ་མཆོག་གི་ཞབས་ཞུ་དེ་ཚོ་གི་ད་ཕྱག་ལས་དང་དེ་འདྲའི་གི་ཐོག་ལ་ཡང་ཅིག་མཛད་པ་གི་ཐོག་ལ་ཡང་ཅིག་གནད་འགག་ཞེ་པོ་ཅིག་ཆགས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་དེ་ནི་སྔོན་ལ་ད་ལྟ་ཕལ་ཆེར་ལོ་འགའ་ཤས་ཅིག་ཡིན་ན་ཅིག་ལ་རྒྱ་གར་ལ་རྒྱལ་བ་ཀརྨ་པ་མཆོག་གི་རྡོ་རྗེ་གདན་ནས་དེ་འདྲ་ཚུར་ཕེབས་ཡོང་དུས་ཡང་ཅིག་དངུལ་གྱི་ཅིག་སྤྱོད་ཡག་གི་ཐོག་ལ་ཡང་ཏོག་ཙམ་ཅིག་མ་བྱུང་བྱས་ནས་རྒྱ་གར་གཞུང་གི་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། ཅིག་དཀའ་ངལ་འཕྲད་པ་དེ་འདྲ་ཅིག་བྱུང་ཡོད་རེད་བ། ད་ལྟ་དངུལ་སྤྱོད་སྟངས་ཀྱི་ཐོག་ནས་ཡིན་ན་རེད། ཨ་ནི་པེ་ཤག་རང་རྡོག་རྡོག་དེ་འདྲ་ཡར་མར་འཁྱེར་བསྡད་ཟེར་ཡ་འདྲ་བོ་ཅིག་ད་ཡང་ཅིག་མང་ཚོགས་ནང་ལོགས་ལ་ཡང་ཅིག་ཞབས་ཞུ་བ་དེ་ཚོ་གི་ཞབས་ཞུ་བྱེད་སྟངས་དེ་ཚོ་ག་འདྲ་ཡིན་ན་ཟེར་ཡ་གི་དེ་འདྲ་ཅིག་ཡང་བསམ་ཚུལ་དེ་འདྲ་ཅིག་བྱུང་ཡོད་རེད། ཨ་ནི་ད་ལྟ་གི་གནས་སྟངས་དེ་ག་འདྲ་འདྲ་བོ་ཅིག་ཡིན་རེད། ཁྱེད་ཀྱི་དགོངས་པ་ཡིན་ན་ད་དེ་འདྲ་གི་ཐོག་ལ། ཨོ་ད་དེ་སྤྱིར་བཏང་ད་ལྟ་ཁྱེད་གསུང་ཡ་རེད་ད། རྒྱལ་བ་རིན་པོ་ཆེ་དེ་དེ་ནི་དངོས་གནས་མི་མ་འདྲ་བ་རེད་འདུག་ད་ང་ཚོའི་དུས་རྒྱུན་རེད་དེ་སངས་རྒྱས་རེད་སྐྱབས་སུ་མཆི་ཟེར་བ་རེད། དེའི་སྐད་ཆ་མིན་ད། ཁོ་རང་དངོས་གནས་དངོས་ཡོད་གནས་ཚུལ་ཁོ་རང་ལ་ང་ནི་ཧོན་ཐོར་འདུག་རྣམ་འགྱུར་ནི་རྣམ་འགྱུར་མ་འདྲ་བ་ཞིག་འདུག་བ་ཁོ། འཛམ་གླིང་སྟེང་ནས་ད་འབུར་དུ་ཐོན་ཡོད་རེད། དེ་ནས་བཀའ་སློབ་གསུང་ཡོང་བའི་གནས་སྐབས་སུ་ལ་ནི་ཡང་མི་གཞན་དང་མ་འདྲ་བ་ཞིག་ཟེར་ཡ་འདུག་ད་ག་ཚོད་སྐྱབས་སུ་མཆི། ད་ཡིན་ཤོག་ཟེར་བ་ཙམ་མ་ཡིན་པར་དངོས་གནས་སེམས་ལ་ཟུག་ལེ། དངོས་ཡོད་གནས་ཚུལ་གཏོང་ཐུབ་ལེ་དེ་འདྲ་ཁོང་གསུང་ཡ་འདུག་དེ་བར་གྱི་གཟུགས་པོ་དེ་ལ་ཡང་ཁོང་ནི་མ་འདྲ་བ་ཞིག་ཁོང་འབྱུང་གི་ཁོང་ཚོ་དགུང་ལོ་སླེབས་ཡོང་ན་མི་དེ་ག་འདྲ་བྱེད་དགོས་རེད་ད། ཡིན་ནའི་ཁོང་ནི་ད་དུང་ཕོ་གསར་འགྲོ་རུ། ཆིབས་བསྒྱུར་གནང་འདུག་དེ་ཡིན་དུས་རྒྱལ་བ་རིན་པོ་ཆེ་ཁོ་ལུས་ངག་ཡིད་གསུམ་ཆ་དེ་ཅིག་ང་ཚོས་གཞན་དག་གང་མ་མཐོང་བ་ཡིན་ན་ཁོ་རང་ལུས་ངག་ཡིད་གསུམ་ཆ་དེ་མ་འདྲ་བ་ཞིག་འདུག་དེའི་རྒྱུ་མཚན་ལ་བརྟེན་ནས་ཁོང་བོད་པ་གི་དབུ་ཁྲིད་ཡིན་པ་དང་འགོ་བཟུང་ཡིན་པ་ད་ག་རང་གི་ཏོ་ང་ཚོའི་གི་བོད་པ་དེ་བསོད་ནམས་རེད་འདུག་བ། དེ་ང་ཚོ་རྒྱལ་དབང་ཀརྨ་པ་ང་ལ་ཅིག་དཔེ་མཚོན་བྱས། རྒྱལ་དབང་ཀརྨ་པ་དེ་ནི་ཞབས་གྲལ་ལ་ང་ཚོ་དེ་ནི་ཧི་མ་ལ་ཡའི་རི་རྒྱུད་མ་འདྲ་བ་མང་པོ་ཡོད་རེད། དེ་ཚོས་ཨ་རི་གཞུང་ལ་བི་ཟ་ཞུ་གནས་སྐབས་སུ་ལ་ཡང་ང་ཚོ་སྐྱབས་བཅོལ་རེད། སྐྱབས་བཅོལ་པ་སེ་དེ་ཉིད་ལ་རྒྱལ་བ་རིན་པོ་ཆེ་གི་མཚན་སྙན་གྲགས་རྒྱུ་མཚན་ལ་བརྟེན་ནས་རིན་ཐང་ལོ་10་ཙམ་གང་ཐུབ་འདུག་བ་ཁོ། པ་སེ་དེ་ནས་ལག་ཁྱེར་ཕལ་མོ་ཆེ་ལ་ཆགས་ཐུབ་མི་འདུག་གོ། དེ་འདི་དེ་ང་ཚོས་མཚམས་མཚམས་ནང་གི་རེད་དོ། དེ་ང་ཚོ་ཚང་མས་བརྩི་སྲུང་ཟེར་ཡ་རེད་མ་གཏོགས་དེ་ལ་ངོ་རྒོལ་ཟེར་ཡ་དེ་ཅག་རེད་མི་འདུག་བ་ཡ་ད། སོ་སོའི་དོན་དག་ལ། ཕ་རྒྱལ་བ་རིན་པོ་ཆེ་སྐད་ཆ་གང་ཡོད་མ་རེད་ད། སྐྱེ་བ་རྗེས་མའི་སྐད་ཆ་གང་ཡོད་མ་རེད། ཚེ་འདི་ལ། གང་ཡོད་པ་དེ་ང་ཚོས་གཟི་བརྗིད་རེད་འདུག་བ། དེ་སོ་སོའི་མགོན་སྐྱོབ་དེ་ལ་སོ་སོའི་ཕ་ཡི། གུས་བརྩི་ཟེར་བཞག་ན་ཡག་གི་རེད་མ་གཏོགས་དེ་རང་ཕམ་ཁ་རེད་བ་ཡ། མ་རེད། ང་རང་དེ་དྲན་གྱི་འདུག་དེ་འདྲ་ཡིན་དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ང་ཚོ་རྒྱལ་དབང་ཀརྨ་པ་ཡིན་ནའི་འདྲ། ང་ཚོ་བོད་མི་རིགས་ཤིག་ཡིན་ནའི་བཟུང་སྟེ་ཞིབ་གཟིགས་ཀྱི་སྐད་ཆ་ཡོད་མ་རེད། ཚང་མས་བརྩི་མཐོང་ཟེར་ཡ་ར་དེ་རེད། དེ་དེའི་ནང་ནས་ལྷག་པར་དུ་རྒྱལ་དབང་ཀརྨ་པ་འདྲ་བོ་ཡིན་ན། དེ་ནས་བླ་སློབ་ཀྱི་འབྲེལ་བ་མ་ཚད་བླ་སློབ་དེ་ག་ཚོད་འབྲེལ་བ་དབང་ལུང་ཞུས་པ་ཙམ་མ་ཚད་པ་གི་ཁོ་ནང་མོལ་གྱི་སྐད་ཆ་དེ་འདྲ་ཡིན་པ་ཞིག་སོང་ཙང་ཐུགས་མཐུན་པོ་དང་། ག་ཚོད་ཀྱི་རེད་པས། ད་གཟིགས་སྐྱོང་ཡག་པོ་ཞུ་གནང་རོགས། དེ་ཕ་གུས་བརྩི་དེ་ཡང་སོ་སོའི་བླ་མ་ལ་དེ་འགྲོ་སྟངས་རེད་བ། ད་དེ་རེད། དེ་འདི་དེ་དཔེ་ཡག་པོ་རེད། འདི་དེ་ལ་དེ་ནས་མ་འོངས་པ་ལ་འདྲ་མི་འདྲ་གནས་ཚུལ་ཆགས་སོང་གི་རེད་དྲན་གྱི་མི་འདུག་གང་ཡིན་ཟེར་ན་ཁོ་ང་ཚོའི་བོད་ཁ་དཔེ་ལ་གདོང་དང་གདོང་གཏུག་ནས་ཟེར་ཡ་དེ་རང་། བར་ཐག་ནི་ཡར་མར་བཀྱག་འགྲོ་བསྡད་མཁན་བཀྱག་ཡོད་མ་རེད། ཁོ་དཔོན་ཐོབ་ཟེར་ན་འདྲ་བླ་སློབ་དེ་ནང་མོལ་ཟེར་ནས་སྐད་ཆ་བཤད་ཆོག་གི་རེད། དེ་ལ་ཁོ་སྔ་མོ་གང་ཡོད་པ་དེ་མུ་མཐུད་ནས་འགྲོ་གི་རེད་བ། ད་ནི་རྒྱལ་དབང་ཀརྨ་པ་ད་ལྟ་དེའི་ཞབས་ནས་ང་སྐབས་སུ་ལས་ཀ་ལས་མཁན་དེ་ད་འབྱུང་དགོས་ཡ་དེ་ད་དཔེ་མི་སྲིད་གལ་ཆེན་པོ་རེད། དེ་ལས་ཀ་བྱེད་ཡག་གི་ཆེད་དུ་རྐང་བཙུགས་སྐུད་པ་མི་བཙུགས་པ་ཤིང་རེད། དེ་ཡག་པོ་འབྱུང་གི་རེད། གང་ཡིན་ཟེར་ན་དེ་ནི་རྒྱལ་དབང་ཀརྨ་པ་ལ་དེ་ནི་ཐོབ་གོ་ས་དགོས་གོ་བ་རེད། འཇིག་རྟེན་ལས་ཀ་བྱེད་དགོས་ན་རྒྱུ་དཔལ་འབྱོར་དགོས་གོ་བ་རེད། མཚན་སྙན་གྲགས་དགོས་གོ་བ་རེད། ད་ལྟ་ཚོ་མི་དེ་མི་རུང་བ་རེད་ད་བ། དེ་ཡིན་དུས་དེ་ནི་ཐོབ་གོ་ས་ནི་ད་ཁོ་རང་རང་གི་ལྷན་སྐྱེས་ཀྱི་ཀརྨ་པ་མིང་ཡོད་པ་དེ་ནས་བཟུང་སྟེ་སླེབས་བསྡད་འདྲ་ཆགས་བསྡད་རེད། རྒྱུ་དཔལ་འབྱོར་དེ་ཚོ་ནི་ཆ་ཏུ་སྤྲང་མོ་མ་གང་ཞིག་ཏུ་ཡག་ཐག་ཆོད་ཡོད་རེད། དེ་ཡང་སོ་སོའི་སྐུ་གཟུགས་དབང་ཐང་འདྲ་རེད་ད། དེ་མཚན་སྙན་གྲགས་དེ་མཛད་པ་འཕྲིན་ལས་ཀྱི་སྟེང་ནས་ཡག་པོ་དེ་ཟེར་དུས་དེ་ལས་ཀ་ལས་མཁན་དེ་ལས་བྱེད་ཡིན་དུས་དེ་ཡག་པོ་ཟེར་དགོས་ཡ་དེ་དཔེ་གལ་ཆེན་པོ་རེད་འདུག་བ། ཡིན་ནའི་ད་ང་ཚོ་ཕྱོགས་གཅིག་ནས་ཤེས་ཡོན་གྱི་མ་འདང་། ཕྱོགས་གཅིག་ནས་ལས་སྟངས་ཀྱི་མ་འདང་། ད་ལྟ་ཞེས་གསུང་ཡང་པེ་ཤག་གི་རྙོག་དྲ་ལུང་པ་གོ་སོང་ནས་དེའི་གནས་སྐབས་སུ་ལ་ང་རང་དེའི་ལས་བྱེད་གྲས་ཡིན་ལ། ད་རྐང་བཙུགས་ནས་ཅག་བཟོས་ཡོད་མ་རེད་དེ། ཤེས་ཡོན་དང་འཇོན་ཐང་དང་ཉམས་མྱོང་གི་མ་འདང་དུས་དེ་གནས་ཚུལ་དུ་བཟུང་བ་རེད་དེ། དེ་ཆ་དེ་ནས་དེའི་སྐབས་སུ་གནས་ཚུལ་དེ་ད་ཡག་པོ་ཆགས་མ་སོང་། དེ་ནས་ཡིན་ནའི་གཞུག་མ་ད་ཡག་པོ་ཆགས་སོང་། རྒྱ་གར་གཞུང་གི་ངོས་ནས་ལྟ་སྟངས་དེ་ཚོ་ཡག་པོ་ཆགས། དེ་ནས་རྒྱལ་དབང་ཀརྨ་པ་ལ་རྒྱ་ནག་དང་འབྲེལ་བ་ཡོད་རེད། རྒྱ་ནག་པེ་ཤག་རེད་ཟེར་དེ་ཡ་དེ་ཚོ་འབྲེལ་བ་རྩ་བ་ཉིད་ནས་མི་འདུག་ཟེར། རྒྱ་གར་དབུས་གཞུང་ཡིན་ན་ཁྲིམས་ཁང་ཡིན་ན་གཅིག་བལྟས་ནས་དེ་མཚུར་ཕུ་བླ་བྲང་ལ་ཡི་གེ་ཞིག་ག་སླེབས་རེད་ལ། གཙང་མ་གཙང་རྐྱང་རེད་འདུག་ད་ཁོང་དཀར་པོ་ཆགས་ཡ་དེ་ང་ཚོའི་གཙོ་བོ་ཡོང་དགོས་པ་དེ་དེ་རེད་བ། རེ་སྨོན་དེ་དེ་རེད་བ། འོ་ད་དེ་རྗེས་མ་ཡག་པོ་ཆགས་སོང་། ཡིན་ནའི་སྔོན་མ་ང་ཚོ་ཡག་པོ་བྱུང་མ་སོང་། དེ་ད་ཞབས་འདྲེན་ནི་ཞབས་འདྲེན་རང་རེད་ལ། ལགས་སོ་ལགས་སོ། ད་ད་ལྟ་ཀྱི་གནས་ཚུལ་གཞན་གཅིག་དེ་ད་སྤྱིར་བཏང་རྒྱལ་བ་ཀརྨ་པ་མཆོག་བོད་ཀྱི་རོང་སྡེ་ལ་ད་ཅི་ཕེབས་དགོས་ཡ་གི་ཡང་ཅི་གནད་འགག་ཞེ་པོ་ཅིག་ཆགས་བསྡད་འདུག་བ། དེ་བཤད་ཡོང་དུས་ད་དེའི་སྐོར་ལ་ད་ལྟ་ཅི་གནས་ཚུལ་གསལ་ཁ་འདྲ་པོ་ཅིག་དང་མ་འོངས་པ་ལ་ག་འདྲ་འདྲ་པོ་ཅིག་ཡོང་རྒྱུ་ཡོད་མེད་སྐོར་ལ་ད་ལྟ་ཅིག་བཤད་ཐུབ་ཡ་འདྲ་པོ་གང་ཡོད་ན་མེད་ན། ད་རྒྱལ་དབང་ཀརྨ་པ་དེ་ལ་འབྲས་ལྗོངས་མི་མང་གི་དཔེ་མཐོང་ཆེན་པོ་ཞིག་ཡོད་རེད། སྤྱིར་བཏང་འབྲས་ལྗོངས་མི་མང་དེ་ཆོས་སེམས་ཆེན་པོ་རེད་བ་ལ། དེ་གུ་རུ་རིན་པོ་ཆེ་སྦས་གནས་རེད་ཟེར་རྙིང་མ་རྣམས་ཚང་གི་གསུང་གི་འདུག་གང་ལྟར་ཁོ་ས་སྐྱིད་པོ་ཞིག་ཡོད་རེད། མི་དེ་ཚོ་དཔེ་འཇམ་པོ་དྲང་མོ་ཞིག་ཡོད་རེད། ས་ཆ་ས་སྟེང་ལ་ཁྱོན་ནས་མ་འདྲ་བ། དཔེར་ན་ང་ཚོའི་ཁམས་པ་དེ་ཚོ་ར་བཟི་དུས་གྲི་འཁུར་ནས་འགྲོ་གི་རེད། འཁྲུག་པ་རྒྱག་འགྲོ་གི་རེད། འབྲས་ལྗོངས་ལུང་པ་ལ་ར་བཟི་མཁན་ག་ཚོད་དགོས་དགོས་ཡོད་རེད། ཁོ་རང་ར་བཟི་དེ་ལས་མ་གཏོགས་འཁྲུག་པ་རྒྱག་མཁན་ངས་མི་ལོ་20་ཙམ་རེད་སོང་མཐོང་མྱོང་མེད། ཁོ་དེ་འཇམ་པོ་ཞེ་པོ་ཞིག་ཡོད་རེད། སྤྱིར་བཏང་འཇམ་པོ་ཞིག་ཡོད་རེད། དེ་དེ་རྒྱལ་དབང་ཀརྨ་པ་དཔེ་བརྩི་མཐོང་ཆེན་པོ། ཁོ་ཚོས་ལབ་དུས་ཡང་ང་ཅག་གི་སངས་རྒྱས་ལབ་རེད། ང་ཚོའི་སངས་རྒྱས། དཔེ་བརྩི་མཐོང་ཆེན་པོ་ཡོད་རེད། དེ་དེ་རྒྱུ་མཚན་ལ་བརྟེན་ད་ཅི་ཞིག་གསུངས་སོང་བ་ཤོག་རྒྱབ་རེད། དེ་ནས་འབྲས་ལྗོངས་ནང་ལོགས་ད་ལྟ་ཕེབས་ཐུབ་པོ་རེད། ཡིན་ན་ཡང་རུམ་བཏེག་དེ་ཉིད་ལ་ད་ཧ་གོ་ཡ་དེ་རེད། ང་ཚོ་ཀརྨ་པ་16་པ་དེ་གཤེགས་ཟིན་པའི་རྗེས་ཐོག་ལ་རྙོག་དྲ་ཆེན་པོ་སོང་རེད་བ། དེའི་རྒྱུ་མཚན་ལ་དེའི་གི་རྙོག་དྲ་དེ་ད་ལྟ་ཁམས་ཕྱོགས་ཀྱི་རྙོག་དྲ་ཡོད་དེ་དུས་ད་ལྟ་གནས་སྐབས་ཤིག་ལ་དེ་ནས་རྒྱ་གར་དབུས་གཞུང་གི་ཕེབས་ཡག་གི་ཆོག་མཆན་དེ་ཅག་ཡོད་ས་མ་རེད། གོ་མ་སོང་ལ། དེ་འདི་ག་ལེ་རིམ་པ་བཞིན་དུ་ཕེབས་ཐུབ་ཀྱི་རེད་ཟེར་གྱི་འདུག་གང་ཡིན་ཟེར་ན་ཁོ་དེའི་གི་གནས་ཚུལ་དེ་ང་ཚོས་མིས་བཟོ་དགོས་རོ། མིས་བཟོ་ཡ་དེ་མཐའ་མ་དེ་བསམ་བློ་གཏོང་དང་རོ། ད་སེམས་ཀྱི་བསམ་བློ་སེམས་ཟེར་ཡ་དེ་འབྱོར་ལས་སླ་པོ་ཞིག་རེད་བ་ད། དེ་རིང་ཆང་ས་རྒྱག་གི་རེད། སང་ཉིན་ཁ་དགུ་ཟེར་གི་རེད། འབྱོར་སླ་པོ་ཞིག་རེད་བ། དེ་འདྲ་ཡིན་པ་སོང་ཙང་ཁོ་སེམས་ལ་འགྱུར་བ་ལ་བརྟེན་ནས་དེ་རྙོག་དྲ་ཡིན་ན་ཡང་ཁོ་འགྱུར་བ་ཐེབས་ཀྱི་རེད། རྒྱ་གཞུང་གི་ལྟ་སྟངས་ཡིན་ན་ཁོ་ཡག་དང་ཡག་ཏུ་འགྲོ་གི་རེད། དེ་ང་ཚོ་མ་གཏོགས་ཕེབས་ཐུབ་ཀྱི་རེད་དྲན་གྱི་འདུག་ལགས། ལགས་སོ། ཨ་ནི་ད་དུང་དེ་ད་ད་ལྟ་ཅི་ཨ་རི་ནང་གི་རྒྱལ་བ་ཀརྨ་པ་མཆོག་གི་ད་མཛད་འཕྲིན་རེད། སྤྱིར་བཏང་ད་ལྟ་ཅི་ད་སྐུ་ངལ་རེད། དེ་ཚོ་ཐོག་ལ་ད་ད་ལྟ་ག་འདྲ་འདྲ་པོ་ཅིག་ཡག་པོ་བྱུང་ཡོད་རེད་པས། ད་ལྟ་ད་གནས་སྟངས་ག་འདྲ་འདྲ་པོ་ཅིག་ཆགས་ཡོད་རེད། ད་ཨ་རིའི་ནང་ལོགས་ལ་སྤྱིར་བཏང་སྔོན་མ་ཚོ་དང་པོ་ཕེབས་པའི་སྐབས་སུ་མཛད་རིམ་ཁ་ཤས་ཤིག་ཡོད་རེད་བ། དེ་རེད་མ་གཏོགས་དེའི་རྗེས་སུ་གཙོ་བོ་དེ་ནས་སྐུ་གཟུགས་བརྟག་དཔྱད་བཟོ་ཡ་དང་ལྷོད་ལྷོད་སེ་བཞུགས་ཡ་དེ་གཙོ་བོ་རེད། དེ་ཚོ་བརྟག་དཔྱད་དེ་ཚོ་ཡག་པོ་ཆགས་ཡོད་ས་རེད། ང་ད་ཞིབ་ཕྲ་ད་གང་ཞིག་ན་ང་ཟླ་བ་གཅིག་ལྷག་ཙམ་མ་གཏོགས་ཆགས་ཡོད་མ་རེད་བ་ལ། དེ་འདི་ཞིབ་ཕྲ་ད་ད་གང་ཤེས་མ་སོང་། དེ་ཡག་པོ་ཆགས་ཡོད་ས་རེད། དེ་ནས་ཐུགས་ལྷོད་ལྷོད་སྤྲོ་བོ་ཡག་མ་ག་བ་ལ་ཕེབས་ན་ཁོ་རང་དབང་ཟིན། ཨ་རིའི་ལུང་པ་ད་ཁོ་ཁེ་མཚང་འདྲ་བོ་འདུག་ལེ། གང་ཞིག་ན་ཁོ་ག་རེ་བྱས་ན་ཡང་ཅིག་ད་ཁྲིམས་མེད་པ་ཁྱོན་ནས་མ་རེད། དེ་ནས་ཡང་འགྲོ་བདེ་འདུག་འདུག་ཡང་འདྲ་བོ་དཔེ་འདུག་བ། དེ་འདུག་དེ་ཚོ་ཐམས་ཅད་སྐྱིད་པོ་དང་ཐུགས་སྤྲོ་བོ་འདུག་ཡག་པོ་འདུག་སྐུ་གཟུགས་དེ་ཚོ་ཡང་དེ་ནས་ཉམས་དོད་པོ་དང་གང་ཅི་དེ་ནས་སྐྱིད་པོ་ཡོད་ས་རེད་བསམ་བསམ་འདྲ་མ་གཏོགས་ན་ཚ་དང་འདི་འདྲ་ཡོད་ས་རེད་བསམ་བསམ་ཁྱོན་ནས་མཐོང་ཡག་མི་འདུག་དེ་འདྲ་ཡིན་དུས་དེ་སྐྱིད་པོ་ཆགས་ཡོད་ས་རེད། དེ་ཡག་པོ་རེད་ཡོད་ས་རེད་ཟེར་ཞུས་ན་ཆོག་ས་རེད་བསམ་གི་འདུག་ལགས་སོ། བཀའ་དྲིན་ཆེ། ད་ལྟ་དཔལ་རྒྱལ་བ་ཀརྨ་པ་མཆོག་གི་ཞབས་དྲུང་མཁན་པོ་དགའ་བ་ལགས་འདིར་ང་ཚོའི་བཅར་འདྲི་བྱེད་རྒྱུ་གོ་སྐབས་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། ང་རང་ཡང་དགའ་བོ་སོང་། ལགས་སོ། ཐུགས་རྗེ་ཆེ།